༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཁམས་རིག་པ་དང་འབྲེལ་བའི་ནང་པའི་གཞུང་ལུགས་ནི་སེམས་ཞི་བདེ་ཡོང་བར་ཕན་རླབས་ཆེ་བ་བཀའ་གནང་བ། ཧང་ག་རིའི་རྒྱལ་སར་༸གོང་ས་ཏཱ་ལའི་བླ་མའི་གཞུང་ལམ་ཞེས་པ་དབུ་འབྱེད་གནང་བ། རྒྱ་ནག་གཞུང་གིས་རྫ་སེར་ཤུལ་ཕྱོགས་སུ་སྒེར་བཙུགས་སློབ་གྲྭ་ཁག་སྒོ་རྒྱག་བཅུག་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་4པ་ས་ག་ཟླ་བའི་ཚེས་25དང་ཕྱི་ལོ་2021ཕྱི་ཟླ་6པའི་ཚེས་པ་5གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་ཁག་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་མི་རབས་གཙོ་གྱུར་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་རིན་པོ་ཆེས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་བཀའ་ཆོས་སྩལ་གནང་མཛད་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཁམས་རིག་པ་དང་འབྲེལ་བའི་ནང་པའི་གཞུང་ལུགས་ནི། སེམས་ཞི་བདེ་ཡོང་བར་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པས། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་སློབ་གཉེར་བྱ་དགོས་པ་གལ་ཆེན་རེད་ཅེས་བཀའ་སློབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། གང་ལྟར་གཞུང་འདི་ཡིན་ཏེ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ལྟ་དགོས་ཡ་ཅིག་ཆགས་འདུག་ག། ཨ་ནི་ལྷག་དོན་གཞུང་འདི་ཚོའི་གྲས་ཀྱི་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ཙང་ནས་ཨ་ནི། སྐྱ་བོ་ཕོ་མོ་ཚོ་ཡིན་ནའི་དེ་དོ་སྣང་ཁ་ས་སྐད་བྱུང་བ་ནང་བཞིན་རེད། ཅིག་དེ་འདྲའི་སྐོར་ལ་བགྲོ་གླེང་བྱེད་ཡ་རུ་ཏོག་ཙམ་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ་ཅིག་དོ་སྣང་བྱེད་མཁན། གལ་ཏེ་སངས་རྒྱས་པའི་ཆོས་ལ་དོ་སྣང་མེད་པ་ཡིན་ནའི་མིའི་སེམས་ཁམས་རིག་པའི་སྐོར་ཏོག་ཙམ་དོ་སྣང་རུ་བྱས་བྱས་ཨ་ནི་སེམས་ཞི་ལྷོད་ཡོང་ཡ་ད་དེ་འདྲའི་གི་ཐོག་ལ་གཞུང་འདི་ཡིན་ཏེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲོག་ཆགས་ཚང་མར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རྒྱུ་མཚན་བགྲང་མི་དགོས་པར་རང་བཞིན་ལྷན་སྐྱེས་ཀྱི་ཡོད། འོན་ཀྱང་མི་ཡི་ལུས་རྟེན་ཐོབ་བསྡད་མཁན་ཚོར་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་དེ་ནི་རྣམ་དཔྱོད་དང་བསམ་བློ་གཏང་རྒྱུ་ཡོད་པ་དེ་ཡིན་པས། དེའི་བརྒྱུད་ནས་སྡུག་བསྔལ་གྱི་རྒྱུ་ཉུང་དུ་གཏང་ཐུབ་ཅེས་བཀའ་གནང་སོང་། མི་སེམས་ཅན་གཞན་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དང་རང་གི་ངང་གིས་ཡོད་རེད་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་མི་ཤེས། ཨ་ནི་སྡུག་བསྔལ་གྱི་རྒྱུ་ཉུང་རུ་གཏོང་ཡ་དང་བདེ་བའི་རྒྱུ་ཡ་གོང་ནས་གོང་དུ་སྤེལ་ཡ་ཨ་ནི་ཤེས་ཡ་སྐོར་ཁྱོན་ནས་ཡོད་མ་རེད་པ། ས་ད་དེ་འདྲའི་དེ་ལ་ཕལ་ཆེར་ཆོས་བརྒྱུད་ཁག་དེ་གི་བྱམས་བརྩེ་གཙོ་འདོན་བྱས་ནས་གསུངས་བཞག་སྟེ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་མི་དཔེར་ན་རྒྱ་གར་གྱི་ད་གནའ་རབས་ནས་ཨ་ནི་ཨ་ཧིམ་ས་ཀ་རུ་ན་ཟེར་ནས་གསུངས་བཞག་དུས་ཙང་ནས་གང་ལྟར་ཨ་ནི་བདེ་སྐྱིད་ཀྱི་རྩ་བ་དེ་སེམས་ཞི་དུལ་དགོས་ཡ་དང་སྙིང་རྗེ་དགོས་ཡ་དེ་རྒྱ་གར་གྱི་མི་ད་ལོ་3000ཙམ་གྱི་གོང་ནས་ད་དེ་གསུངས་བསྡད་ཀྱི་ཡོད་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རིགས་གཞོན་སྐྱེས་སློབ་ཕྲུག་ཚོས་དྲི་བ་དྲིས་ལན་གྱི་སྐབས་བཞུགས་སྒར་དུ་ཆགས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་མ་ཞིག་གིས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་གཉིས་བར་ཁྱད་པར་གང་ཡོད་མེད་སྐོར་བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་མཆོག་གིས། ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལབ་ན་སྙིང་རྗེ་ཆེན་པོ་དེ་བྱང་ཆུབ་ཀྱི་སེམས་འདྲེན་ཡག་གི་ཁོ་རྒྱུ་རུ་ཆགས་བསྡད་ཡོད་རེད། ད་སྙིང་རྗེ་ཟེར་དུས་ཙ་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་ད་སྡུག་བསྔལ་དེ་ཕར་མེད་པ་ཅིག་བྱུང་ན་བསམ་པའི་ད་གཙོ་བོ་སྡུག་བསྔལ་ལ་ཅིག་གི་འབྲལ་འདོད་ད་བདེ་སྐྱིད་དེ་བློ་སླེབས་ཡོང་གི་རེད་པ། ད་དེ་ནས་སྙིང་སྟོབས་ཏོག་ཙམ་སླེབས་ཡོང་དུས་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པ་དེ་ཉན་རང་ཚོ་ལ་ཡོད་རེད། ད་སྡུག་བསྔལ་ལས་ངས་སྐྱོབ་བསམ་པ་ཅིག་གི་སྐྱོབ་འདོད་ཀྱི་བློ་ཅིག་སླེབས་ཡོང་ཡ་ཅིག་ད་དེ་ལ་ཡང་བྱང་ཆུབ་སེམས་ཟེར་ཡ་དེ་འདུན་པ་གཉིས་ལྡན་གཞན་དོན་དོན་གཉེར་གྱི་ཨ་ནི་རྒྱུ་བྱས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་གནང་ཐེངས་15པ་དེ་ཆགས་ཀྱི་ཡོད་པ་དང་། ཉིན་མཐའ་མའི་བཀའ་ཆོས་དེ་བཞིན་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོའི་ངང་མཇུག་སྒྲིལ་གནང་ཡོད་པ་རེད། ཧང་ག་རིའི་རྒྱལ་ས་བུ་ད་པེསི་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་གྷི་རེག་ལི་ཀེ་རེག་སོ་ནི་ལགས་དང་། བུ་ད་པེསི་རྫོང་དགུ་པའི་གྲོང་སྡེའི་སྤྱི་ཁྱབ་ལྕམ་ཀྲིས་ཏི་ན་བྷ་ར་ནི་ལགས་རྣམ་གཉིས་ཀྱིས་ཧང་ག་རིའི་རྒྱལ་སའི་གཞུང་ལམ་ཞིག་ལ་ཏཱ་ལའི་བླ་མའི་གཞུང་ལམ་ཞེས་མཚན་བཏགས་ཏེ་དབུ་འབྱེད་གནང་ཡོད་པ་རེད། དེ་དང་མཉམ་དུ་ཧང་ག་རིའི་རྒྱལ་སའི་གཞུང་ལམ་ཁག་ཅིག་ལ་ཡུ་གུར་སྔོན་གཤེགས་དཔའ་བོའི་གཞུང་ལམ་དང་། ཧོང་ཀོང་རང་དབང་གཞུང་ལམ། བི་ཤོབ་ཤེས་ཀོང་གཞུང་ལམ་ཞེས་མཚན་བཏགས་གནང་ཡོད་པ་དང་། ས་གནས་སུ་བཞུགས་གནས་བོད་མི་འཕྲིན་ལས་རྣམ་རྒྱལ་ལགས་དང་བོད་དོན་རྒྱབ་སྐྱོར་བ་ཧན་ཏི་ཁྲི་པུར་ལགས་རྣམ་གཉིས་ཀྱིས་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཚབ་ཞུས་ཏེ་བུ་ད་པེསི་གྲོང་སྡེའི་སྤྱི་ཁྱབ་པ་རྣམ་པ་གཉིས་ལ་ལེགས་གསོལ་མཇལ་དར་དང་བོད་ཀྱི་རྒྱལ་དར་ཕུལ་ཏེ། གྲོང་སྡེའི་སྤྱི་ཁྱབ་པ་རྣམ་པ་གཉིས་ཀྱི་ངོས་ནས་བོད་མིར་གདུང་སེམས་མཉམ་སྐྱེད་གནང་བར་རྒྱབ་སྐྱོར་དེར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཉེ་ཆར་ཧང་ག་རི་གཞུང་གིས་རྒྱ་ནག་གཞུང་དང་མཉམ་དུ་ རྒྱ་ནག་གི་ཧྥུའུ་ཏན་གཙུག་ལག་སློབ་ཆེན་གྱི་ཡན་ལག་ཞིག་ཕྱི་ལོ་2024་ལོའི་ནང་ཚུད་ཧང་ག་རིའི་ནང་དུ་འཛུགས་སྐྲུན་བྱ་རྒྱུའི་ལས་གཞིའི་གྲོས་མཐུན་ལ་མཚན་རྟགས་བཀོད་ཡོད་པ་དང་། ཧང་ག་རིའི་མི་མང་གིས་ལས་གཞི་དེར་ངོ་རྒོལ་གནང་གི་ཡོད་པར་གཞིགས་པས། གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཀ་རེག་སོ་ནི་ལགས་དང་། བུ་ད་པེས་རྫོང་དགུ་པའི་གྲོང་སྡེའི་སྤྱི་ཁྱབ་ལྕམ་ཀྲི་སི་ཏི་ན་ལགས་རྣམ་གཉིས་ཀྱི་ངོས་ནས། རྒྱ་ནག་གི་བུ་ལོན་འོག་ཏུ་ཚུད་པའི་ཧང་ག་རི་ཡི་ཕྱི་འབྲེལ་དང་། རྒྱ་ནག་དམར་ཤོག་གཞུང་གི་ཤུགས་རྐྱེན་ཧང་ག་རི་ཚུད་པའི་ནུབ་ཕྱོགས་མང་གཙོའི་རྒྱལ་ཁབ་ཁག་གི་ནང་དུ་སླེབས་དང་སླེབས་བཞིན་པར་ཐུགས་འཚབ་གནང་གི་ཡོད་པའི་སྐོར་གསུངས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ཐོག་ལུང་འདྲེན་གནང་ཡོད་པ་རེད། བོད་ཕྱི་ནང་གི་6.1་བྱིས་པའི་དུས་ཆེན་ཉིན་རྒྱ་ནག་དམར་ཤོག་གཞུང་གིས་བྱིས་པའི་ཁྲོད་རྒྱལ་ཞེན་དང་དམར་ཤོག་གི་ལྟ་བའི་སློབ་གསོ་སྤྲོད་པ་དང་། བོད་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་སློབ་གསོ་སྤེལ་ཡོད་པ། འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་རྒྱུས་ལོན་བྱུང་ཡོད་པ་རེད། ནོར་བདེ་སྒྲོལ་མ་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། བོད་ཕྱི་ནང་གི་6.1་བྱིས་པའི་དུས་ཆེན་མི་འདྲ་བ་ཆེན་པོའི་ཐོག་ནས་སྲུང་བརྩི་ཞུས་པ། ཟླ་བ་དྲུག་པའི་ཚེས་1་ཉིན་མོ་འདི་ནི་རྒྱལ་སྤྱིའི་བྱིས་པའི་དུས་ཆེན་ཞེས་འབོད་སྲོལ་ཡོད་པ་དང་། ཉིན་མོ་དེ་རྒྱ་ནག་དམར་ཤོག་གཞུང་གིས་བྱིས་པའི་ཁྲོད་རྒྱལ་ཞེན་དང་དམར་ཤོག་གི་ལྟ་བའི་སློབ་གསོ་སྤྲད་པར་བེད་སྤྱོད་བྱས་ཤིང་། བོད་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་སློབ་གསོ་ཤུགས་ཆེ་སྤེལ་ཡོད། ཡང་དེ་ལས་ལྡོག་སྟེ། ཉིན་དེར་བཙན་བྱོལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་འཚར་ལོངས་འབྱུང་བཞིན་ཡོད་པའི་བོད་ཕྲུག་ཚོར་ཆོས་འབྲེལ་དང་། སྤྱི་ཚོགས་ནང་བྱམས་བརྩེ་འཕེལ་རྒྱས་དགོས་པའི་བཀའ་སློབ་གནང་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། བོད་མདོ་དབུས་ཁམས་གསུམ་ནང་སྤྱི་ཟླ་དྲུག་པའི་ཚེས་1་སྟེ་6.1་བྱིས་པའི་དུས་ཆེན་ཟེར་བ་སྲུང་བརྩི་བྱེད་འདུག་པ་དང་། ཉིན་མོ་དེར་བོད་ནང་གི་སློབ་ཆུང་ལོ་རིམ་དང་པོའི་སློབ་མ་ཚོ་རྒྱ་ནག་དམར་ཤོག་གི་ལོ་ཆུང་གདོང་ལེན་རུ་ཁག་ཟེར་བའི་ནང་འཛུལ་བཅུག་སྟེ། སྐེ་དར་དམར་པོ་གཡོགས་ནས་རྒྱ་ནག་དམར་ཤོག་གི་རྗེས་འབྲང་པ་བྱ་རྒྱུའི་དམ་བཅའ་བཞག་བཅུག་ཡོད་འདུག་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་བོད་ཕྲུག་ཚོར་བོད་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་རིག་གཞུང་གི་ཤུགས་རྐྱེན་རྩ་བ་ནས་མ་འཇགས་པ་བཟོས་ནས། བོད་ཕྲུག་དེ་དག་རྒྱ་མི་བསྒྱུར་རྒྱུའི་དམིགས་ཡུལ་ངེས་ཅན་ཞིག་མཚོན་གྱི་ཡོད་པ་བོད་དོན་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། དེ་ཉིན་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། ཀོང་པོ། ཆབ་མདོ། མདོ་སྨད་མཚོ་སྔོན་ཞིང་ཆེན་སོགས་ས་ཁུལ་མང་པོའི་ནང་བུ་བཅོལ་ཁང་དང་སློབ་ཆུང་གི་སློབ་མ་ཚོས་རྒྱ་ནག་དམར་ཤོག་གཞུང་ལ་བསྟོད་གླུའི་འཁྲབ་སྟོན་བྱས་པ་དང་། དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་འགྲེམས་སྟོན་ལ་ལྟ་སྐོར་དུ་ཁྲིད་པ་སོགས་བྱེད་སྒོ་འདྲ་མིན་སྤེལ་འདུག་ཅིང་། དེ་དག་དང་འབྲེལ་བའི་འདྲ་པར་དང་བརྙན་པར་སོགས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཁྱབ་སྤེལ་བྱས་འདུག་བོད་པའི་ཕྲུ་གུ་ཆུང་ཆུང་ཚོར་རྒྱ་ནག་གི་དམག་མིའི་སྒྲིག་ཆས་གཡོགས་པ་དང་ལག་ཏུ་རྩེད་ཆས་ཀྱི་མེ་མདའ་བསྐུར་བ། རྒྱ་ནག་གི་རྒྱལ་དར་འཁྱེར་བཅུག་པ་སོགས་བྱས་འདུག་པ་དེ་དག་ནི་བྱམས་བརྩེ་གཞི་ལ་བཞག་པའི་བོད་ཀྱི་རིག་གཞུང་དང་ཡོངས་སུ་ལྡོག་ཕྱོགས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། དེ་བཞིན་གཞིས་ཀ་རྩེར་མཚན་ལྡན་གྱི་བུ་བཅོལ་ཁང་28་གསར་སྐྲུན་བྱེད་ལུགས་དང་བུ་བཅོལ་ཁང་གི་ཁང་པའི་ཐོག་བྲིས་པའི་ཡིག་བྱང་ནི་རྒྱ་ཡིག་ལས་བོད་ཡིག་མཐོང་རྒྱུ་མི་འདུག་ཅིང་། ཡང་ཆབ་མདོ་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཕུར་བུ་དོན་གྲུབ་ཀྱིས། ཆབ་མདོ་གྲོང་ཁྱེར་གྱི་མཚོ་ལྷོའི་སློབ་ཆུང་འདི་ནི་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་གཉེར་བའི་སློབ་གྲྭ་ཐོག་མ་དེ་ཡིན་ལུགས་དང་། ཕྲུ་གུ་དེ་ཚོ་ནི་དམར་ཤོག་ཚོགས་པའི་སྲིད་ཇུས་བཟང་པོའི་འོག་གི་སེམས་དམར་ཅན་ཡིན་པས། སེམས་དམར་པོ་འདི་ནི་གུང་ཁྲན་དམར་ཤོག་ཚོགས་པ་རེད་ཅེས་བརྗོད་འདུག་ཡང་བཙན་བྱོལ་ནང་དྲུག་པའི་ཚེས་1་ཉིན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བཙན་བྱོལ་ནང་འཚར་ལོངས་འབྱུང་བཞིན་པའི་བོད་ཕྲུག་ཚོར་དྲ་ལམ་བརྒྱུད་བཞུགས་སྒར་ཕོ་བྲང་ནས་གསུང་ཆོས་དང་བཀའ་སློབ་གནང་པའི་ནང་། བོད་ཀྱི་སྐད་ཡིག་སློབ་སྦྱོང་དགོས་པ་དང་ཐུན་མོང་མ་ཡིན་པའི་བོད་ཀྱི་ཁྱད་ཆོས་དང་རིག་གཞུང་གཏིང་ཟབ་མངོན་པའི་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་སྤྱི་ཚོགས་ལ་ཕན་པ་དང་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་དགོས་པ་སོགས་བྱམས་བརྩེའི་བསླབ་བྱ་གནང་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གནས་སའི་སྤྱི་ཚོགས་འདི་ཞི་བདེ་སྤྲོ་སྐྱིད་ལྡན་པ་ཞིག་དགོས་ན། ཆུང་དུས་ནས་སེམས་ཀྱི་སློབ་གསོ་གལ་ཆེན་པོ་ཡིན་པ་སོགས་མི་རབས་ནས་མི་རབས་གནས་པའི་བོད་ཀྱི་བྱམས་བརྩེའི་སློབ་གསོ་རྒྱུན་འཕེལ་གནང་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པས་ད་ལྟ་བོད་ནང་འཚར་ལོངས་འབྱུང་བཞིན་ཡོད་པའི་བོད་ཕྲུག་ཚོར་ཆུང་དུས་ནས་རྒྱ་ནག་དམར་ཤོག་གི་སློབ་གསོ་སྤེལ་བ་བརྒྱུད་བོད་མི་རིགས་རྩ་མེད་གཏོང་རྒྱུའི་གོམ་སྟབས་མགྱོགས་སུ་གཏོང་བཞིན་ཡོད་པ་དང་། བོད་མི་རིགས་འཆི་གསོན་གྱི་འགག་རྩའི་དུས་ཚོད་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་རྫ་སེར་ཤུལ་རྫོང་གི་ཡུལ་ཚོའི་ནང་དུ་བོད་ཡིག་གཙོ་གཉེར་གནང་བཞིན་པའི་སྒེར་གཉེར་སློབ་གྲྭ་ཁག་སྒོ་རྒྱག་འཇུག་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་ཁོངས་ཀྱི་གྲོང་ཚོ་ཁག་གི་ནང་། རྒྱ་ནག་སྲིད་གཞུང་གིས་གཏན་འབེབས་བྱས་པའི་ཤེས་ཡོན་སློབ་གསོ་དང་སློབ་དེབ་སོགས་གཅིག་གྱུར་དགོས་ཚུལ་བཤད་ནས། བོད་མི་ཚོས་ཆེད་འཛུགས་བྱས་པའི་བོད་སྐད་བོད་ཡིག་གཙོ་གཉེར་བྱས་པའི་སྒེར་གཉེར་ཕན་བདེ་གཅེས་སྐྱོང་སློབ་གྲྭ་དང་། ལྕགས་རྩ་སྡེ་བའི་སྒེར་གཉེར་སློབ་ཆུང་སོགས་འཛིན་རིམ་དང་པོ་ནས་དྲུག་པ་བར་ཡོད་པའི་སློབ་གྲྭ་བཅུ་གྲངས་ཤིག་སྒོ་རྒྱག་བཅུག་ཡོད་པ་རེད། དེ་རྗེས་སློབ་གྲྭ་དེ་དག་གི་བྱིས་པ་ཚོ་རྒྱ་ནག་གཞུང་གི་སློབ་གྲྭར་གཏོང་དགོས་པའི་བཙན་བཀའ་གཏོང་བཞིན་ཡོད་པ་མ་ཟད། ཡུལ་དེའི་ནང་སྔར་བཞིན་དྲག་ཆས་དམག་མི་ཆེད་གཏོང་བྱེད་མུས་ཡིན་པ། བོད་ནང་གནས་སྡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་ངོ་སྤྲོད་པས་ད་དུང་། རྫ་ཆུ་ཁ་ཡི་ཡུལ་ཚོའི་ནང་སྒེར་བཙུགས་སློབ་གྲྭ་དེ་དག་ནི། དེ་སྔ་བོད་ཡིག་བོད་སྐད་དང་བོད་ཀྱི་རིག་གནས་སོགས་སློབ་ཁྲིད་བྱེད་ས་ཡག་པོ་ཡོད་ན་ཡང་། འདི་ལོ་ནས་བཟུང་གནད་དོན་གསལ་བཤད་གང་ཡང་མེད་པར་སྒེར་བཙུགས་སློབ་གྲྭ་ཁག་སྒོ་རྒྱག་འཇུག་བཞིན་ཡོད་པ་མ་ཟད། སློབ་ཕྲུག་ཚོ་རྫོང་དང་ཞིང་ཆེན་གྱི་སྲིད་གཞུང་སློབ་གྲྭ་ཁག་ནང་གཏོང་དགོས་པ། 2020་ལོའི་ལོ་མཇུག་ནས་བཀོད་ཁྱབ་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། གནས་ཚུལ་རྒྱུས་ལོན་བྱུང་དོན་ལྟར་ན། བོད་ནང་བོད་མིའི་ངོ་བོ་ལྡན་པའི་སློབ་གྲྭ་ཁག་སྒོ་རྒྱག་བཞིན་ཡོད་པ་དེ་ཡིས་ཕ་མ་དང་ཡུལ་མི་ཚོས་བློ་འཚབ་བྱེད་བཞིན་ཡོད་པ་དང་། བྱིས་པ་ཚོ་ཆུང་དུས་ནས་རྒྱ་ནག་དང་གྲོང་ཁྱེར་ཁག་ཏུ་ཁྲིད་སོང་བ་དེ་ཡིས། བུ་ཕྲུག་ཚོ་བོད་ཀྱི་སྐད་ཡིག་རིག་གཞུང་གང་ཅིའི་ཐོག་ནས་མ་ཤེས་པར་གྱུར་ཏེ། གནས་སྟངས་སྡུག་པོ་ཆགས་རྒྱུ་དང་། འབྲོག་པ་མང་ཚོགས་ནས་མང་ཆེ་བར་བྱིས་པ་ཚོ་སྲིད་གཞུང་གི་སློབ་གྲྭ་ཁག་ཏུ་གཏོང་འདོད་མེད་ན་ཡང་། མི་གཏོང་ཐབས་མེད་ཆགས་ཡོད་པ་སོགས་གནས་སྟངས་འདྲ་མིན་གྱི་འོག་ནས་ཕ་མ་དང་ཡུལ་མི་ཚོས་བློ་འཚབ་བྱེད་བཞིན་ཡོད་པ་གནས་ཚུལ་ངོ་སྤྲོད་པས་འགྲེལ་བརྗོད་གནང་གི་འདུག་ཡང་རྫ་དབོན་པོ་ཕྱོགས་སུ་དེ་སྔ་ནས་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། བོད་ནས་གནས་ཚུལ་ངོ་སྤྲོད་པ་ཞིག་གིས་གསུངས་ན། ཡུལ་ཕྱོགས་དེའི་ནང་སྔར་བཞིན་དམ་དྲག་གི་གནས་སྟངས་ལ་འགྱུར་བ་གང་ཡང་འགྲོ་གི་མེད་པ་མ་ཟད། རྒྱལ་བ་རིན་པོ་ཆེ་ཡི་སྐུ་པར་སྒྲིག་གཤོམ་དང་། ཕྱི་ཕྱོགས་སུ་འབྲེལ་བ་བྱས་པ་ཤེས་རྟོགས་བྱུང་བ་ཡིན་ན། འཛིན་བཟུང་དང་གཅར་རྡུང་བཀག་སྐྱིལ་སོགས་བྱེད་བཞིན་ཡོད་པ་མ་ཟད། ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་དེ་ཚོ་ནག་ཉེས་ཆེ་ཤོས་སུ་བརྩི་བཞིན་ཡོད་སྐོར་ངོ་སྤྲོད་གནང་གི་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཤེས་ཡོན་སྡེ་ཁག་ནང་དུ་རྒྱ་ནག་དམར་ཤོག་གི་ལོ་རྒྱུས་སློབ་ཁྲིད་དང་དྲིལ་བསྒྲགས་བྱས་དང་བྱེད་མུས་ཡིན་པ་དེ་ཡིས་མི་རབས་གསར་པ་ཚོར་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ། བོད་ནང་གི་སློབ་མ་ཚོས་སེམས་འཚབ་དང་སྦྲགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་གྲོང་ཁྱེར་ཁག་ཙམ་མིན་པར། ད་ཆ་གྲོང་སྡེ་དང་གྲོང་གསེབ། དེ་བཞིན་དགོན་སྡེ་ཁག་དང་སློབ་གྲྭ་ཁག་ཏུ་ཏང་གི་ལོ་རྒྱུས་དང་ཀྲུང་གོ་གསར་པའི་ལོ་རྒྱུས། སྤྱི་ཚོགས་རིང་ལུགས་འཕེལ་རྒྱས་ཀྱི་ལོ་རྒྱུས་ཟེར་བ་སོགས་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་རིགས་ཤུགས་ཆེར་སྤེལ་བཞིན་ཡོད་པ་མ་ཟད། སློབ་གསོའི་ལས་འགུལ་དེ་དག་རྒྱ་ནག་གཞུང་གིས་ཧ་ཅང་གི་གལ་ཆེན་ཞིག་ལ་ངོས་འཛིན་གྱིས། ཉིན་ཤས་གོང་རྒྱ་ནག་དབུས་ཤེས་ཡོན་ལྷན་ཁང་གི་འགོ་ཁྲིད་གཞོན་པ་དང་རྒྱ་ནག་རྒྱལ་ཡོངས་སློབ་གྲྭའི་སྤྱི་ཁྱབ་ལྟ་ཞིབ་པ་ཀྲའོ་ཧྥུ་ཀྲེ་ཆེད་དུ་བོད་ལ་ཕེབས་ཏེ་བོད་ཀྱི་སློབ་གསོའི་བྱ་གཞག་ཐོག་སྤུས་ཚད་མཐོ་རུ་གཏོང་དགོས་པའི་སྐོར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཅེ་ཟེར་བའི་ལྷན་དུ་ཚོགས་འདུ་ཚོགས་ཡོད་པ་རེད། གོང་ཞུས་གནད་དོན་ཐད་བོད་ནང་གནས་སྡོད་མིང་འབོད་གནང་འདོད་མེད་པའི་སློབ་མ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་རྒྱལ་ཡོངས་སློབ་གྲྭའི་སྤྱི་ཁྱབ་ལྟ་ཞིབ་པ་ཀྲའོ་ཧྥུ་ཀྲེ་བོད་དུ་ཕེབས་པ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་བོད་ནང་དམར་ཤོག་གི་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་རྒྱུ་དེ་ཡིན་པ་དང་། བོད་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ནང་དུས་ཆེན་རིགས་སྲུང་བརྩི་དང་གཞས་སྣ་འགྲན་བསྡུར་སོགས་མང་ཆེ་བ་དམར་ཤོག་ཚོགས་པར་བསྟོད་བསྔགས་དང་དམར་ཤོག་གི་ལོ་རྒྱུས་དང་འབྲེལ་བའི་འཁྲབ་སྟོན་བྱེད་དགོས་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། ཁོང་ཚོ་དམར་ཤོག་སྔོན་མ་དཀའ་ལས་ག་ཚོད་བྱུང་མིན་དང་ད་ལྟ་ར་བསྟོད་བསྔགས་བཏང་ཡ་དང་ཅིག་མི་ཕན་དམར་ཤོག་གི་ལོ་རྒྱུས་དང་དམར་ཤོག་སྔོན་མ་ག་ཚོད་རེད་ད་དཀའ་ངལ་འཕྲད་དགོས་དང་ད་ལྟ་ར་ཅིག་གཞས་དང་ད་ལྟ་ར་མང་པོ་ཞིག་སྐྱོ་རེད་བ་དེ་ཚོ་ཅང་ཟེར་ཏང་གི་ཚན་པ་བྱེད་དགོས་རེད་ད་བ་རེ་ཞིག་ཐུག་ཟེར་རེད་ད་སློབ་ཆུང་ནས་རེད། དམར་ཤོག་གི་དྲིལ་བསྒྲགས་ཤུགས་ཆེ་དྲགས་པའི་དབང་གིས་ད་ཆ་བོད་ཀྱི་མི་རབས་གསར་པའི་ཁྲོད་བོད་ཀྱི་དངོས་ཡོད་ལོ་རྒྱུས་ཐད་གོ་རྟོགས་ཡོད་མཁན་ཉུང་དུ་འགྲོ་བཞིན་ཡོད་པ་དང་། བོད་ཀྱི་ལོ་རྒྱུས་ཐོག་སློབ་སྦྱོང་བྱ་རྒྱུ་ཡི་འདུན་པ་ཡོད་ན་ཡང་དམ་དྲག་ཆེ་བའི་ཁར་བྱེད་ས་ཁོར་ཡུག་མེད་པར་བརྟེན། རྒྱ་ནག་དམར་ཤོག་གིས་བཟོས་པའི་ཀྲུང་གོ་གསར་པའི་ལོ་རྒྱུས་ཀྱི་སློབ་གསོ་ཟེར་བ་སྤེལ་བཞིན་ཡོད་པ་དེ་ཡིས་རང་བཞིན་གྱིས་ཤུགས་རྐྱེན་ཆེན་པོ་སྤྲོད་བཞིན་ཡོད་པ་སེམས་འཚབ་དང་སྦྲགས་ཏེ་གོང་ཞུས་བོད་ནང་གནས་སྡོད་བོད་མི་ཁོང་གིས་འགྲེལ་བརྗོད་གནང་སོང་། མང་ཆེ་སོ་སོའི་སྔོན་མ་ལོ་རྒྱུས་ཧ་ཡག་པོ་ཞིག་མ་གོ་བྱས་ཏེ་དེའི་ལོ་ནི་མི་གི་དེ་ཁ་སོ་སྐྱུག་ཁྲོ་ལོ་གོ་ཁྲོ་བྱས་ནས་ལོ་རྒྱུས་གསར་གཏོད་ར་བླུག་གོ་ར་དེའི་ཤུགས་རྐྱེན་ཡང་ཤུགས་ཆེན་ཞིག་ཐེབས་ཡོད་རེད་ད། ཡང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ནང་དམར་ཤོག་གི་ལོ་རྒྱུས་དྲིལ་བསྒྲགས་དང་སློབ་གསོའི་བསམ་བློ་ཟེར་བ་སྤེལ་ཏེ། འབྱུང་འགྱུར་བོད་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རིགས་མེད་པ་བཟོས་ཏེ་རྒྱ་ནག་དམར་ཤོག་ཚོགས་པ་རང་ཉིད་ཀྱི་ལྟ་སྤྱོད་གཞིར་བཟུང་ཤར་བསྐྱོད་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་སོང་། ཞི་ཅིན་ཕིང་གིས་སྐད་ཆ་བཤད་སྐབས་མཐའ་མའི་ཐག་གཅོད་དེ་ལ་ཡ་ནི་གཏན་འཇགས་དང་ལྷིང་འཇགས་ཡོང་ཡག་གི་ཆེད་དུ་ཨ་ནི་སློབ་གསོ་སྤྲད་པ་རེད། དེ་སློབ་གསོ་དེ་ལྷིང་འཇགས་ཡོང་ཡག་དེ་ག་རེ་ཟེར་ན། ཨ་ནི་ཆུང་ཆུང་ནས་ཀླད་པའི་ནང་ལོགས་དམར་ཤོག་དང་རྒྱ་ནག་ལ་དགའ་པོ་ཡོད་རྒྱུ་དེ་བྱས་ཡོད་པ་ཡིན་ན། ད་ལྟའི་ནང་བཞིན་གྱི་ཨ་ནི་ཅིག་བོད་ནང་ལོགས་2008་དང་དེ་འདྲའི་ནང་ལོགས་ས་ཆའི་ཞི་རྒོལ་བྱས་དེ་ཚོ་ཡོང་གི་མ་རེད་ཟེར་ཏེ། དེ་འདྲའི་གི་ཞི་ཅིན་ཕིང་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་འོག་འགོ་ཁྲིད་དེ་ཚོས་ལག་བསྟར་བྱས་བྱས་ད་དམིགས་བསལ་བོད་ནང་ཡོང་བྱས་དེ་ལག་བསྟར་སྔོན་མ་ནས་འགྲོ་བཞག་རྒྱུ་དེ་དེ་ལས་ཡག་དེ་ལས་ཟབ་པ་དེ་ལས་རྒྱས་པ་དང་དེ་ལས་ཤུགས་ཆེ་ཆེ་བ་རེད་ཅེས་འོ་དེ་ལ་གོ། ད་ཆ་བོད་ཀྱི་ས་ཆ་མང་པོ་ཞིག་གི་ནང་དམ་དྲག་གི་དབང་གིས་ཁུངས་ལྡན་གྱི་གནས་ཚུལ་ཡོང་སའི་བརྒྱུད་ལམ་མེད་པར་བརྟེན། རྒྱ་ནག་དམར་ཤོག་གིས་དྲིལ་བསྒྲགས་གང་བྱས་པ་དེར་དོ་སྣང་མ་བྱེད་རང་བྱེད་ཆགས་ཡོད། འོན་ཀྱང་ཕྱོགས་གཞན་ཞིག་ནས་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་བོད་དོན་འཐབ་རྩོད་བྱེད་རྒྱུ་ཡི་སེམས་ཤུགས་ངོ་མ་དེ་བོད་ནང་གི་བོད་མི་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་པ་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཡང་ཁ་སྔོན་སྤྱི་ཟླ་5་པའི་ཚེས་23་ཉིན་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བའི་ཉིན་མོ་ཟེར་བ་ཞིག་སྲུང་བརྩི་ཞུས་ཏེ། རྒྱ་ནག་གཞུང་གིས་བོད་ལྗོངས་གསར་རྐྱང་ཞིག་བསྐྲུན་ཡོད་ཚུལ་གྱི་ཁྱབ་བསྒྲགས་བྱས་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་གཞུང་གིས་མི་ལོ་70་རིང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་བཟོ་རྒྱུའི་སྲིད་བྱུས་སྣ་ཚོགས་བཏིང་ཡོད་ཀྱང་། བོད་མི་རྣམས་ཀྱི་སེམས་ཤུགས་ལ་བརྟེན་ནས་ད་བར་ལམ་ལྷོང་བྱུང་མེད་ཅེས་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་ཀྱི་རྒྱལ་ས་ལྷ་ས་ནས་ཀོང་པོ་ཉིང་ཁྲི་བར་རི་ལིའི་ལྕགས་ལམ་འཛུགས་སྐྲུན་ལས་གཞི་ལེགས་པར་ཟིན་ཏེ་ཟླ་བ་གཅིག་གི་ནང་དུ་དངོས་སུ་འགོ་འཛུགས་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་བརྗོད་པ་ཡིན་ན། རྒྱ་སྒོར་ཐེར་འབུམ་37་གྱི་མ་དངུལ་འགྲོ་གྲོན་བཏང་བའི་ལྷ་ས་ནས་ཉིང་ཁྲི་བར་གྱི་རི་ལིའི་ལྕགས་ལམ་མཐུད་བརྒྱབ་པ་འདི་ནི། རྒྱ་ནག་དམར་ཤོག་ཚོགས་པ་ཐོག་མར་འགོ་བཙུགས་ནས་ལོ་100་འཁོར་བའི་དུས་ཚིགས་དང་བསྟུན་ནས། བོད་ལ་ལག་རྟགས་སུ་ཕུལ་བ་ཡིན་ཚུལ་བརྗོད་ཀྱི་ཡོད་ཀྱང་། རྒྱ་གར་རྒྱལ་སྲུང་ཉམས་ཞིབ་གནང་མཁན་དང་བོད་ནང་གི་དམར་པོའི་སྲིད་གཞུང་གི་གནས་སྟངས་ཐོག་ལ་ལྟ་ཞིབ་བྱེད་མཁན་ཚོས། འདི་ནི་བོད་ནང་དུ་བོད་མིའི་འགྲོ་འདུག་ལ་སྟངས་འཛིན་བྱེད་བཞིན་པ། དོ་ནན་དུ་གཏོང་རྒྱུར་ཕན་ཐོགས་སྒྲུབ་མཁན་ཞིག་ཆགས་རྒྱུ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། ལྷག་པར་རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་བགྲོད་ལམ་དང་རི་ལིའི་གཞུང་ལམ་སོགས་རྒྱ་སྐྱེད་བྱས་པ་ནི། རྒྱ་གར་གཞུང་ཕྱོགས་ནས་བོད་དང་ས་འབྲེལ་ཁུལ་གྱི་ས་མཚམས་ཁུལ་དུ་2017་ནས་བཟུང་བཙན་འཛུལ་བྱེད་པའི་བྱ་སྤྱོད་རིམ་པར་བྱུང་བ་འདི་སྡུག་ཏུ་གཏོང་རྒྱུའི་ཉེན་ཁར་བརྩི་བཞིན་ཡོད་པ་དང་། རྒྱ་གར་གཞུང་ཕྱོགས་ནས་ཀྱང་དེ་མཚུངས་ཀྱི་འཕགས་བོད་ས་མཚམས་ཁུལ་དུ་སྔར་བས་དམག་དོན་གྱི་དམ་དྲག་དང་གྲ་སྒྲིག་ཤུགས་ཆེ་རུ་བཏང་དང་གཏོང་མུས་ཡིན་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་ལགས་ཀྱིས། བོད་དང་ཐག་ཉེ་བའི་རྒྱ་གར་གྱི་ས་གནས་ཁུ་ནུ་དང་གར་ཞ་སྤི་ཏི་ཁུལ་དུ་གཞུང་འབྲེལ་གཟིགས་སྐོར་གནང་ཡོད་ཅིང་། རྒྱ་ནག་ཕྱོགས་ནས་འཕགས་བོད་ས་མཚམས་དེའི་ཁུལ་དུ་འཛུགས་སྐྲུན་གྱི་ལས་གཞི་ཤུགས་ཆེ་རུ་བཏང་བ་དང་། དེ་བཞིན་གསང་མྱུལ་གྱི་ལས་དོན་བྱེད་བཞིན་ཡོད་པ་གཟིགས་ཏེ། རྒྱ་གར་དབུས་གཞུང་ལ་སྙན་སེང་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་དེའི་སྐོར་སྙན་སྒྲོན་གནང་གི་རེད། གནད་དོན་འདིའི་ཐད་ལ་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་བི་ནཱ་ཡག་བྷཊ་ལགས་ཀྱིས་གསུངས་དོན་ལ། Well, the threat is there. What the Chief Minister also says is correct, but we are well aware of that threat and we are prepared for it. མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསུངས་པ་དེ་དངོས་འབྲེལ་རེད། རྒྱ་ནག་གིས་ཁུལ་དེར་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པ་དེ་རྒྱ་གར་གྱི་སྲུང་སྐྱོབ་ལ་ཉེན་ཚབས་ཆེན་པོ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ལའུལ་སྤེ་ཏི་སུམ་མདོ་རུ་འབྲེལ་ཡོད་དམག་སྡེ་ཁག་གི་དཔོན་རིགས་ཚོ་དང་ལྷན་དུ་ཚོགས་འདུ་ཚོགས་ཡོད་པ་བཞིན། རྒྱ་གར་གཞུང་གིས་ས་མཚམས་ཀྱི་གནས་ཚུལ་ཚང་མ་མཁྱེན་རྟོགས་ཡོད་པ་མ་ཟད། གལ་ཏེ་རྒྱ་ནག་གིས་དམག་རྒྱག་རྩིས་བྱས་པ་ཡིན་ན། རྒྱ་གར་ཕྱོགས་ནས་དམག་དཔུང་འགྲེམས་འཇོག་མཚོན་པའི་སྔོན་ཚུད་གྲ་སྒྲིག་ཆ་ཚང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་གར་གྱི་འགན་དབང་ཡོད་པའི་དཔོན་རིགས་ཤིག་གིས་ས་མཚམས་སུ་གཟིགས་ཞིབ་གནང་བ་དང་བཀའ་མོལ་དེ་འདྲ་གནང་བ་དེ་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ལ་ངོས་འཛིན་བྱེད་ཆོག་པ་ཞིག་རེད། ས་མཚམས་ལ་ཉེན་ཁ་ཡོད་པའི་རྒྱུ་མཚན་གཅིག་ནི་ཧི་མ་ཅལ་དང་བོད་ཀྱི་ས་མཚམས་སུ་གཙོ་བོ་ལ་གཉིས་ཡོད་པ་ནི་ཤིལ་བི་ལ་དང་ཀུ་རི་ལ་གཉིས་རེད། དེ་གཉིས་ཀྱི་ནང་ནས་ད་ལྟ་རྒྱ་ནག་གཞུང་གི་འཛུགས་སྐྲུན་ལས་གཞི་སྤེལ་ས་དེ་ཀུ་རི་ལ་རེད། དེ་བཞིན་ཁུལ་དེར་གཞུང་ལམ་ཆེན་མོ་འཁེལ་གྱི་ཡོད་པ་སོགས་ལ་བརྟེན་ནས་རྒྱ་གར་གྱིས་ཡིད་གཟབ་བྱེད་དགོས་པའི་གནད་དོན་ཞིག་རེད་ཅེས། ཤིན་བོད་གཞུང་ལམ་ཞུ་དང་ཤིན་བོད་གཞུང་ལམ་ཞུ་དུས་ཙམ་ཤིན་ཅང་ཊི་བེཊ་ཧའི་ཝེ་འདི་ཨ་ནི་ད་ལྟ་འདི་ད་ཅིག་ཧི་མ་ཅལ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་གཞུང་ལམ་འདི་ད་ལྟ་འདུག་གནས་བསྡད་ཡོད་རེད། དེ་བྱེད་དུས་ཙམ་ད་གཞུང་ལམ་འདི་སྤྱི་བཏང་ད་ཅིག་གཞུང་ལམ་རེད་དེ་ཡིན་ནའི་ལས་ཅིག་འཐབ་ཇུས་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན་གཞུང་ལམ་འདི་ཨ་ནི་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར། འདི་གསུངས་འདུག་བྱས་ནས་ཡང་དེ་འདྲས་ཅིག་ལོ་རྒྱུས་ད་ག་ལོག་རེད་ཞིབ་འཇུག་གནང་མཁན་ཚོ་གི་ཡ་དེ་འདྲས་ཅིག་ཡང་གསུང་ཚུལ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་དེའི་ཐོག་ནས་ད་ཞུས་པ་ཡིན་པ་ཡིན་ན་ད་ད་ལྟ་གི་ཧི་མ་ཅལ་དང་བོད་ཀྱི་ས་མཚམས་འདི་ཨ་ནི་ཅིག་ཡང་ཅིག་མ་འོངས་པ་ལ་ཡ་ད་ཉེན་ཁ་ཆེན་པོ་ཆགས་ཡ་གི་ཨ་ནི་ཡང་རྒྱུ་མཚན་ཅིག་འདི་ཆགས་བསྡད་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་ཆབ་སྲིད་ཀྱི་ཁེ་ཕན་ཐོབ་རྒྱུ་དང་ཐེ་ཝན་ལ་གནོན་ཤུགས་ཆེ་རུ་གཏོང་ཐབས་སུ་དམིགས་ནས་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་བེད་སྤྱོད་ལོག་པར་གཏོང་གི་ཡོད་པ་ཐེ་ཝན་ཕྱི་སྲིད་བློན་ཆེན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཐེ་ཝན་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པ་བེད་སྤྱོད་ལོག་པར་བཏང་ནས། རང་གི་ཆབ་སྲིད་གྲོས་གཞི་ཁག་བཙན་འགེལ་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་ཕྱི་ཟླ་6་པའི་ཚེས་3་ཉིན་དྲ་རྒྱ་བརྒྱུད་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་ནང་དུ་ལྷན་ཚོགས་ཤིག་གི་ཐོག་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་དུང་ཁོང་གིས་རྒྱ་ནག་སྐམ་སའི་དཔོན་རིགས་ཚོས་རྒྱ་ནག་ནང་བཟོས་པའི་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་བེད་སྤྱོད་ལོག་པར་བཏང་སྟེ། ཕྱི་འབྲེལ་ལས་དོན་ཁག་སྒྲུབ་མུས་ཡིན་པ་དེ་དག་གིས་དབུས་དང་ལྷོ་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་རྒྱལ་ཁབ་ཁག་ཕན་ཚུན་མི་མཐུན་པ་བཟོས་པ་དང་། རྒྱ་ནག་གཞུང་གིས་ནུབ་ཕྱོགས་ཡུལ་གྲུ་ཁག་དང་གནོན་ཤུགས་སྤྲོད་རྒྱུའི་གོ་སྐབས་འཚོལ་ཐབས་བྱེད་ཀྱི་ཡོད་པ། ལྷག་དོན་དུ་རྒྱ་ནག་སྐམ་ས་དང་མཉམ་འབྲེལ་བྱེད་འདོད་ཡོད་པའི་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་གིས་བཟོས་པའི་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་གཙོས་པའི་ནད་ཡམས་དེར་གདོང་ལེན་བྱ་ཆེད་དགོས་ངེས་ཅ་དངོས་ཁག་དང་། དེ་བཞིན་འཛུགས་སྐྲུན་གྱི་ལས་གཞི་ཁག་ལ་རོགས་དངུལ་སྔ་གཡར་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་པའི་བོད་མིའི་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་རྣམ་གྲོལ་གླིང་དགོན་པ་ནས། ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་མཐུན་རྐྱེན་སྦྱོར་སྤྲོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྣམ་གྲོལ་གླིང་དགོན་པའི་གཞིས་ཁོངས་དེར་བོད་མི་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁབ་སྨན་སྦྱིན་གནང་ཡོད་པ་རེད། རྒྱ་གར་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་ཕྱིན་ཏེ་མི་མང་ཧ་ཅང་མང་པོས་ ཚེ་སྲོག་ཤོར་ཡོད་པ་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མི་100་ལྷག་འདས་གྲོངས་སུ་ཕྱིན་ཡོད་པ་དང་། ནད་ཡམས་དེ་སྔོན་འགོག་གི་ཁབ་དེ་དཀོན་པོ་ཡོད་པའི་དུས་སྐབས་དེར། ཟླ་བ་སྔོན་མའི་ཕྱི་ཚེས་30་དང་ཟླ་བ་འདིའི་ཕྱི་ཚེས་1་བཅས་ཉིན་སོ་སོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་མཐུན་འགྱུར་འོག་གྲྭ་ཚང་དེའི་དགེ་བཙུན་རྣམས་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱིས་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་སྨན་སྦྱིན་གནང་ཡོད་པ་རེད། གཙོ་བོ་གྲུབ་དབང་རིན་པོ་ཆེ་གི་མཛད་པ་བཟང་པོ་དེ་ཨ་ནི་ག་རེ་ཟེར་ཚུལ་བཞིན་སྐྱོང་ཡ་དང་ད་མི་ཉམས་པ་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་དང་དེའི་དགོངས་པ་དེ་གཞི་བཟུང་བྱས་བྱས་ནས་ཕྱག་ལས་གནང་སྟངས་དང་མཐུན་པར་བྱས་བྱས་ནས་ཨ་ནི་རྩ་བའི་གི་དེ་ནི་ག་རེ་ཟེར་རྒྱུ་མཚན་དེ་བྱས། དེའི་གི་ཐོག་ལ་མཆོག་སྤྲུལ་རྣམ་པ་དང་ད་ག་ནང་བཞིན་གྱི་དེ་ནི་དགོན་པའི་གི་དབུ་འཛིན་མཆོག་སྤྲུལ་རྣམ་པ་རེད། མཁན་ཆེན་རྣམ་པའི་གི་དེ་ནི་སྔ་མོ་ནས་དེ་ནི་ག་རེ་ཟེར་དགོས་རེད། ད་མི་མང་རྣམ་པ་ལ་ཡ་འགོག་ཁབ་དེ་ད་དེང་སང་གི་དུས་ཚོད་ལ་ཅིག་མ་རག་ན་ཐབས་མེད་ཀྱི་ཅ་ལག་ཅིག་ཡིན་དུས་དེ་ཅིག་ད་དེའི་ཐོག་ནས་ད་མཐུན་འགྱུར་རོགས་རམ་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ཟེར་ཡ་གི་དགོངས་པ་དེ་སྔ་མོ་ནས་བཞེས་ཡོད་རེད་ཅེས་ནས་ཞུ་ཡ་ཡིན། སྤྱིར་བཏང་རྒྱ་གར་གཞུང་གིས་ཟླ་བ་སྔོན་མའི་ཚེས་ཤར་ནས་རྒྱ་གར་ནང་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ནད་ཡམས་དེ་སྔོན་འགོག་གི་སྨན་ཁབ་ཐུན་དང་པོ་དེ་རྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་ན་ཡང་། རྒྱ་གར་ནང་སྔོན་འགོག་གི་ཁབ་དེ་འདང་གི་མེད་པའི་དཀའ་ངལ་འཕྲད་བཞིན་པའི་དུས་སྐབས་དེར། རྣམ་གྲོལ་གླིང་དགོན་པས་ཐུགས་ཁུར་ཆེ་བཞེས་ཀྱིས་མཱི་སོར་ཨེ་པོ་ལོ་སྨན་ཁང་དང་གྲོས་བསྡུར་གྱིས་སྔོན་འགོག་གི་ཁབ་དེ་ཧིན་སྒོར་1000་རེ་གནང་སྟེ། ཁྱོན་རྣམ་གྲོལ་གླིང་དགོན་པའི་དགེ་བཙུན་ཞལ་གྲངས་1600་ཙམ་དང་། དེ་བཞིན་སྦེལ་ཀོབ་གཞིས་ཁོངས་གཉིས་ཀྱི་མི་མང་1600་བཅས། ཁྱོན་བོད་མི་སེར་སྐྱ་མི་མང་3200་ཙམ་ཞིག་ལ། སྔོན་འགོག་གི་སྨན་ཁབ་དེ་རྣམ་གྲོལ་གླིང་དགོན་པས་མཐུན་འགྱུར་གནང་ཡོད་པ་རེད། ད་ལན་རྣམ་གྲོལ་གླིང་དགོན་པའི་གཞིས་ཁོངས་དེ་མང་ཚོགས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁབ་སྨན་སྦྱིན་གནང་བ་དེར། གཞོན་སྐྱེས་ཚོས་བཀའ་དྲིན་རྗེས་དྲན་གྱི་བསམ་ཚུལ་འདི་ལྟར་བཏོན་གནང་གི་འདུག། ད་ལྟ་ཙམ་ཞིག་ལ་རྒྱ་གར་ནང་ལ་ཏོག་དབྱིབས་ན་ཚ་དེ་དཔེ་མང་པོ་འགྲོ་གི་ཡོད་རེད། འོ་འདི་གིས་ཨ་ནི་ང་ཚོ་ཚང་མ་ལ་དངངས་འཚབ་འདི་ཁབ་འདི་ག་དུས་རྒྱག་ཡ་རག་གི་ཡོད་ན་བསམ་ནས་དངངས་འཚབ་སྐྱེས་ནས་བསྡད་དུས། ཨ་ནི་ཨོན་ལའིན་ཡིན་ནའི་གི་ཨོན་ལའིན་རེ་ཇི་སི་ཊ੍ރེ་ཤན་བུ་ཀིང་བྱེད་ལས་ཀྱི་དཔེ་དཀའ་ལས་ཁག་པོ་འདུག། ཨ་ནི་འདི་བར་དེ་ལ་ཧ་ད་རྣམ་གྲོལ་གླིང་དགོན་པ་གིས་ཐུགས་འགན་བཞེས་བྱས་ང་ཚོ་ལ་ཨ་ནི་ཁབ་འདི་རིན་མེད་ཐོག་ལ་རྒྱག་ཡ་ཡིན་ལབ་ནས་གསལ་བསྒྲགས་ཞུ་བ་དང་ང་ཚོ་ལ་དཔེ་ཨ་ནི་བློ་བདེ་བོ་བྱས་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རིང་རང་ང་ཚོ་ཁབ་རྒྱག་ཡ་རག་པ་དེ་ལ་ཡག་པོ་དཔེ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་མདང་དགོང་ཁབ་རྒྱག་ཡ་རག་རེད། རྣམ་གྲོལ་གླིང་དགོན་པ་སྐུ་ཞབས་ལགས་ཀྱིས་ང་ཚོ་ལ་སྦྱིན་བདག་དོན་བཞག་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། དེང་སང་འདི་ག་ལ་ནད་ཡམས་འདི་མང་པོ་ཆགས་ནས་ཨ་ནི་ཁབ་འདི་རག་དཀོན་པོ་རེད་ཤག། ཨ་ནི་གཅིག་ག་ལ་ང་ཚོ་བོད་པ་གཞུང་གིས་ཨ་ནི་རོགས་རམ་བྱས་ནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། ཨ་ནི་རྣམ་པ་ཚོ་མཁྱེན་གསལ་ལྟར་འཛམ་གླིང་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་ད་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ནང་བཞིན་གྱི་ནི་ཁབ་དེ་རག་དཔེ་ཁག་པོ་ཆགས་ཡོད་རེད། ཨ་ནི་ཉེ་ཆར་རང་ང་ཚོ་ད་ཅིག་ཁབ་རྒྱག་ཡ་གི་གོ་སྐབས་བྱུང་སོང་། ཨ་ནི་གཙོ་བོ་དེ་རྣམ་གྲོལ་གླིང་དགོན་པ་ལ་གི་ཐུགས་འགན་བཞེས་ནས་ནི་ང་ཚོ་ལ་ཁབ་རྒྱག་ཡ་བྱུང་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞན་ཡང་གཞིས་ཁོངས་དེའི་དགོན་སྡེ་ཁག་གཞན་གྱི་དགེ་འདུན་པ་རང་ལོ་18་ནས་44་བར་སོན་པ་རྣམས་ལ་ཡང་འདི་ཚེས་1་དང་2་ཉིན་སོ་སོར་སྔོན་འགོག་གི་སྨན་ཁབ་དེ་བརྒྱབ་ཡོད་པ་དང་ཕྱོགས་མཚུངས། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་དགོན་སྡེ་ཁག་གཉིས་ཀྱི་དགེ་འདུན་པ་ཁག་ཅིག་ལ་ཡང་སྔོན་འགོག་གི་སྨན་ཁབ་དེ་བརྒྱབ་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དྲུག་བཞིའི་དོན་རྐྱེན་བྱུང་ནས་མི་ལོ་32་འཁོར་བའི་སྐབས་འདིར། དྲུག་བཞིའི་སློབ་མའི་དབུ་ཁྲིད་ཀྱིས་རྒྱ་ནག་དམར་ཤོག་གཞུང་གིས་རྒྱ་རིགས་སློབ་མ་གསོད་རྒྱུར་ཐེ་ཚོམ་བཟུང་མེད་ན། མི་རིགས་གཞན་ལ་བཟོད་པ་སྒོམ་མི་སྲིད་ཞེས་འགྲེལ་བརྗོད་གནང་ཡོད་པ་དང་། དེ་མིན་རྒྱལ་སྤྱིའི་སྤྱི་ཚོགས་སུ་དྲུག་བཞིའི་དོན་རྐྱེན་ཁྲོད་ཚེ་སྲོག་ཤོར་བའི་གྲངས་ཀ་མ་འདྲ་བ་འགའ་ཤས་ཡོད་པ་སོགས། སྟག་ལྷ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། མི་ལོ་32་ཀྱི་སྔོན་དུ། ན་གཞོན་ཁྲི་ཕྲག་མང་པོ་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་འཛོམས་ནས། སྙིང་སྟོབས་ཀྱི་ཁུ་ཚུར་དགུང་ལ་བསྒྲེངས་ནས། རེ་བའི་འབོད་སྒྲ་སྒྲོག་བཞིན། རང་ཉིད་ཀྱི་གཞུང་ལ་རྔམ་སྟོན་དང་ངོ་རྒོལ་གྱི་ཞི་བའི་ལས་འགུལ་སྤེལ་བ་དང་། དེ་ནས་ཉིན་50་འི་རྗེས་སུ། རེ་བ་བཅངས་སའི་གཞུང་དེས་ཚད་ལྡན་དམག་དཔུང་མངགས་ནས་ཁྲག་དྲི་བྲོ་བའི་དྲག་གནོན་བྱས། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་དྲུག་བཞི་སློབ་མའི་དམངས་གཙོའི་ལས་འགུལ་གྱི་དབུ་ཁྲིད་སྐུ་ཞབས་ཝང་ཏན་ལགས་ཀྱིས། 但是，1989年中国发生的六四血案， དེ་ལྟ་བུའི་རྒྱ་ནག་དམར་ཤོག་ཚོགས་པས་ཐ་ན་རང་རིགས་མི་དམངས་ཀྱང་གསོད་ཕོད་ན། རྒྱ་རིགས་མིན་པའི་རིགས་ཚོགས་དང་མི་རིགས་གཞན་དག་ལ་སྙིང་རྗེ་སྒོམ་མི་སྲིད། དེ་བས། དྲུག་བཞི་དོན་རྐྱེན་གྱིས་རྒྱ་ནག་གི་ངོ་བོ་དང་རང་བཞིན་གསལ་བོ་གསལ་རྐྱང་གིས་ཕྱིར་བསྟན་ཡོད་ལ། ཁོང་ཚོའི་ངོ་བོ་ནི་གདུག་རྩུབ་ཅན་དང་དབང་སྒྱུར་གྱི་ཆེད་དུ་རིན་དོད་ག་ཚོད་ཅིག་གཏོང་དགོས་ཀྱང་གཏོང་རྐྱང་ཡིན་པ་དེ་རེད་ཟེར། 1989་ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་མས་གཙོས་མང་ཚོགས་ཀྱིས་ངོ་རྒོལ་བྱེད་བཞིན་པའི་སྐབས་སུ། མི་རིགས་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་བོད་རིགས་སློབ་མ་མང་པོ་ཞིག་པེ་ཅིན་དུ་སོང་ནས་དངོས་སུ་མཉམ་ཞུགས་དང་། ཡང་ན་ས་གནས་ནས་ངོ་རྒོལ་ལས་འགུལ་སྤེལ་བ་སོགས་ཀྱི་ལམ་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་རེད། མི་ལོ་32་ཕྱིན་ཡང་། དྲུག་བཞི་དོན་རྐྱེན་སྐབས་དོན་དམ་པའི་ མི་ག་ཚོད་ཅིག་གི་ཚེ་སྲོག་ཤོར་ཡོད་པ་ད་དུང་ཡང་གསལ་བོ་ཞིག་ཤེས་ཐབས་བྲལ་ཡང་། ཚོད་དཔག་རང་བཞིན་གྱི་གྲངས་ཀ་རིགས་ཁ་ཤས་ཐོན་ཡོད་པ་ནི། སྐབས་དེའི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གི་མགྲིན་ཚབ་པ་ཡོན་མོ་ཟེར་བས། 1989ལོའི་ཟླ་དྲུག་པའི་ཚེས་17ཉིན་ཨ་རིའི་རྒྱལ་ཡོངས་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས། བཅིངས་འགྲོལ་དམག་གིས་གནམ་བདེ་སྒོ་མོ་ཆེ་ཐང་ཆེན་གཙང་སེལ་སྐབས་མི་གཅིག་ཀྱང་ཤི་མེད་ཅེས་བཤད་པ་རེད། ཡིན་ན་ཡང་བདུན་ཕྲག་གཉིས་ཀྱི་གོང་སྟེ། 89ལོའི་ཟླ་དྲུག་པའི་ཚེས་6ཉིན་སྤེལ་བའི་གསར་འགོད་གསལ་བསྒྲགས་སྐབས། ཡོན་མོ་ཟེར་བས་ཐོག་མའི་བསྡོམས་རྩིས་ལྟར་ན་ཕལ་ཆེར་མི་300ཤི་བ་བཤད་འདུག་དེ་མིན་ཨ་རིའི་གསང་བའི་ཡིག་ཆའི་ནང་སྐབས་དེར་མི་14000ལྷག་ཤི་བ་བཀོད་འདུག་དབྱིན་ཇིའི་གསང་བའི་ཡིག་ཆའི་ནང་མི་1000ཤི་བ་བཀོད་འདུག་གནམ་བདེ་སྒོ་མོ་ཆེ་ཨ་མའི་ཚོགས་པས་མི་202ཤི་བ་ངོས་འཛིན་ཐུབ་པ་དང་། རྒྱལ་ཁྲིམས་དམར་པོས་མི་2600ནས་3000ཤི་བ་ངོས་བཟུང་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་རེས་གཟའ་སྤེན་པ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་མཐའ་མཇུག་ཏུ། བོད་ནང་དུ་བཞུགས་པའི་སྒྱུ་རྩལ་བ་མེ་ཏོག་ལྷ་མོ་ལགས་ཀྱིས་བླངས་པའི་འཁོར་བ་ཞེས་པར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།